ཨ་རིའི་མངའ་སྡེ་ཀལ་ཧྥོ་ནི་ཡ་གི་སྲིད་སྐྱོང་གེ་ཝིན་ནིའུ་སམ་གྱིས་རེས་གཟའ་ཉི་མའི་ཉིན་གསུངས་དོན་ལ། ལོས་ཨན་ཇེ་ལིས་ཀྱི་ཤིང་ནགས་ལ་མེ་སྐྱོན་བྱུང་བ་དེ་ཨ་རིའི་ལོ་རྒྱུས་ནང་གོད་ཆག་བྱུང་བ་ཚབས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། Costs associated with it. གོད་ཆག་འདི་རྒྱ་ཁྱོན་དང་འགྲོ་གྲོན་ཧ་ཅང་ཆེན་པོ་རེད། གོད་ཆག་འདིར་གདོང་ལེན་བྱེད་རྒྱུའི་མཐུན་རྐྱེན་ཡོངས་རྫོགས་པ་བེད་སྤྱོད་བྱས་ཡོད་པ་ཡང་ཁོང་གིས་ནན་བརྗོད་གནང་ཡོད་པ་རེད། 14,000 people working the line right now. We doubled the National Guard. ང་ཚོས་ལས་དོན་མི་སྣ་ལྡབ་གཅིག་ཙམ་གྱིས་སྤར་བ་ཡིན། ད་ཆ་གོད་ཆག་བྱུང་སར་མི་སྣ་16180་ཙམ་གྱིས་ལས་དོན་སྒྲུབ་བཞིན་ཡོད་རེད། དེ་བཞིན་ཨ་རིའི་མངའ་སྡེ་གཞན་དང་མེག་སི་ཀོ་ལྟ་བུ་རྒྱལ་ཁབ་གཞན་ཚོས་ཀྱང་ས་གནས་ལ་མི་སེར་རུ་ཁག་མངགས་གཏོང་བྱས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱིས་ཀལ་ཧྥོ་ནི་ཡ་ལ་རོགས་རམ་གང་ཡོང་བྱ་དགོས་པ་སྲིད་འཛིན་བྷའི་ཏིན་གྱིས་ནན་སྐུལ་གནང་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཀྲོམ་ཨི་མར་གྱིས་ABC་བརྙན་འཕྲིན་ལས་ཁང་ལ་བརྗོད་དོན། In December, before we left, the 118th Congress passed the American Relief Act. དྲག་ཆར་རླུང་འཚུབ་མིལ་ཊོན་དང་ཧེ་ལེན། དེ་བཞིན་ད་ལྟའི་གོད་ཆག་འདི་ལྟ་བུར་གདོང་ལེན་བྱེད་རྒྱུའི་ཆེད་དུ་སྔ་ལོའི་ཟླ་བ་12་པའི་ནང་གྲོས་ཚོགས་ཀྱིས་ཨ་མེ་རི་ཀའི་རྒྱལ་ནང་ཉེན་སེལ་ལས་ཁང་ལ་ཨ་སྒོར་ཐེར་འབུམ་མང་པོ་མཁོ་སྤྲོད་བྱས་ཡོད་པ་རེད། མཐུན་རྐྱེན་འདི་ལྟ་བུ་ཡོད་པར་ལྟོས་མེད་ད་ལྟའི་དཀའ་ངལ་དེ་ཧ་ཅང་གཞི་རྒྱ་ཆེན་པོ་དང་ཉེན་ཚབས་ལྡན་པ་ཞིག་ཆགས་ཡོད་རེད། The red flag warnings have been reissued. ས་གནས་ལ་ཛ་དྲག་གི་ཉེན་བརྡ་སླར་ཡང་བཏང་ཡོད་མ་ཟད། རླུང་འཚུབ་ཕྱིར་ལོག་ཡོང་བཞིན་ཡོད་རེད། སོང་ཙང་ང་ཚོས་ས་གནས་མི་མང་ཚོ་ཉེན་སྐྱོབ་བྱ་དགོས་ཀྱི་ཡོད་རེད། ས་གནས་ལ་བསྐྱར་གསོའི་ལས་དོན་སྤེལ་རྒྱུར་དུས་ཡུན་རིང་པོ་འགོར་སྲིད་པ་དང་། ཁྲོམ་འཛིན་སྐྱོང་ལས་ཁང་གིས་ཀལ་ཧྥོ་ནི་ཡ་ལ་རྒྱབ་སྐྱོར་ཆེན་པོ་བྱ་དགོས་ཀྱི་ཡོད་རེད་ཅེས་གྲོས་ཚོགས་གོང་མའི་འཐུས་མི་ཨེ་ཌམ་ཤིབ་ཀྱིས་འགྲེལ་བརྗོད་གནང་འདུག། Really important for the incoming president to work with all of us in California. མེ་དེ་སེལ་རྒྱུའི་མཐུན་རྐྱེན་གང་དགོས་པ་དེ་དུས་ཐོག་རག་རྒྱུར་ཀལ་ཧྥོ་ནི་ཡ་དང་སླེབས་ལ་ཉེ་བའི་ཁྲོམ་འཛིན་སྐྱོང་ལས་ཁང་གཉིས་མཉམ་ལས་བྱ་དགོས་ཀྱི་ཡོད་རེད། ད་ལྟའི་ཛ་དྲག་གི་གནས་སྟངས་དེ་མེད་པ་ཆགས་ན་མེ་སྐྱོན་ལ་གདོང་ལེན་བྱེད་ཕྱོགས་ཐད་རང་དབང་གི་བསྐྱར་ཞིབ་ལས་དོན་བྱ་དགོས་པའི་ཐད་ལ་ཁོང་གིས་རྒྱབ་སྐྱོར་བྱེད་བཞིན་ཡོད་ཅེས་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་བྱས་ཡོད་པ་རེད།